འོ་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གོས་དཀར་མི་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་ཆིབས་བསྒྱུར་བསྐྱངས་ནས་གསུང་ཆོས་གནང་ཡ་དང་འདི་འདྲའི་གི་བཀའ་དྲིན་སྩལ་ཡ་རེད། དེ་འདྲ་སོང་ཙང་ང་ཚོ་མི་མང་པོ་ཞེ་པོ་ཅིག་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་ཆོས་ཞུ་དང་གནས་སྐོར་ལ་ཕེབས་ཀྱི་ཡོད། དེའི་སྐབས་འདི་ལ་ད་ལྟ་སྐབས་སུ་བབ་པ་ད་ལྟ་རྒྱ་ནག་ནས་ཡང་ན་ཚ་ཨ་ནི་ནི་མོ་ནི་ཡ་གི་ན་ཚ་ཞིག་ཁྱབ་ཡོང་གི་འདུག་དེ་འདྲ་སོང་ཙང་འདི་ཆམ་པ་དང་འབྲེལ་བ་ཡོད་པའི་ན་ཚ་ཞིག་རེད། དེ་སོང་ཙང་རྣམ་པ་ཚོས་འདི་ལ་སྣང་ཆུང་རྩ་བ་རང་ནས་མ་གནང་རོགས་གནང་ཞུ་ཡ་ཡིན། འདི་གང་ཐུབ་ཐུབ་བརྒྱུད་སྐུལ་གནང་རོགས་གནང་རེད་པ། དེ་འདྲ་སོང་ཙང་ད་ལྟ་འཛམ་བུ་གླིང་གི་གསར་འགྱུར་ཁག་ནང་ལ་ཞེ་པོ་ཅིག་ཚ་ཚ་འུར་འུར་བྱས་ནས་བཏོན་ཡོང་གི་འདུག་ད་ང་རང་ཚོ་བོད་པའི་གསར་འགྱུར་ནང་ལ་མཐོང་ཡ་མི་འདུག་འོ་འདི་རེད། དངོས་གནས་བྱས་ན་བོད་པའི་གསར་འགྱུར་དེ་ཚོ་མང་ཙམ་བཏོན་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཆོས་ཞུ་ཕེབས་མཁན་ཚོ་གིས་འདི་ཐུགས་ལ་ཡིན་གཅིག་མིན་གཅིག་བཞག་ནས་ཨ་ནི་མིད་པ་ཚ་དེ་འདྲའི་ཕྱིན་ན་ལི་ཤི་དྲུག་པ་དང་སྤང་རྒྱན་15། ལི་ཤི་དྲུག་པ་དང་བསམ་ཁྱུང་། ལི་ཤི་དྲུག་པ་དང་གུར་ཁྱུང་ག་རེ་མུར་ནས་འགྲིག་གི་རེད། ཨ་ནི་ཚ་བ་འབར་གྲང་ཤུར་རྒྱབ་བྱེད་ཀྱི་འདུག་ན་ཨ་གར་35། ནོར་བུ་བདུན་དང་ཁྱུང་ལྔ་བཏང་ན་ཡག་པོ་ཡོད་རེད། ཨ་ནི་ཆམ་པ་གློ་སྐམ་པོ་རྒྱབ་ན་ཨ་གར་15་དང་ཁྲོ་ཀུན། ཨ་གར་15་དང་གློ་ཚད་ཀུན་སེལ། འོ་དེ་འདྲས་ཅིག་འོ་མ་མཉམ་དུ་བཏང་ནས་འགྲིག་གི་རེད། རུས་ཐང་མཉམ་དུ་བཏང་ནས་འགྲིག་གི་རེད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་ཆམ་པ་ཐེབས་པའི་སྐབས་ལ་མངར་མོ་དང་གྲང་མོ་དང་ཞོ་དེ་འདྲས་བཏུང་རྒྱུ་ཡོད་མ་རེད། འདི་ཐུགས་ལ་བཞག་ན་ཨ་ནི་སོ་སོ་ཆམ་པ་ཐེབས་འདུག་ན་ཁ་རས་གྱོན། ཨ་ནི་སྐབས་འགའ་ལ་ཆམ་པ་མ་ཐེབས་མཁན་ཚོས་རིན་ཆེན་མང་སྦྱོར་རིན་པོ་དེ་ཚོ་རིན་ཆེན་མང་སྦྱོར་གྲང་སྦྱོར་དེ་ཚོ་ཉི་མ་ལ་གསུམ་ནང་ལོགས་ཉི་མ་བཞི་ནང་ལོགས་རེ་རེ་མུར་ནས་ཆུ་ར་ནང་བཞིན་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་བ་ཡིན། གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ཐུགས་རྗེ་ཆེ། ནད་མེད་ཚེ་རིང་།